ཐམས་ཅད་ཆོས་ཅན། ཀུན་རྫོབ་བདེན་པ་མ་ཡིན་པར་ཐལ། ཀུན་རྫོབ་བདེན་པ་ཡིན་པར་ཐལ། འོ་དེ་ལ་ཀུན་རྫོབ་བདེན་པ་མཚན་ཉིད་ཁོ། ཀུན་རྫོབ་བདེན་པ་ལས་སླ་བར་ཆོས་ཅན་ས་བོན། མ་ཤེས་པའི་བློ་ངོར་གྲོལ་ཞིང་། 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 དེ་ལ་མ་ཤེས་པའི་བློ་ངོར་གྲོལ་ཞིང་། ཐ་སྙད་དུ་གནས་པ་མེད་པ་ཡིན་ཕྱིར། ཁོ་ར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 ོ། ད་ལ་རྒྱབ། ཁོ་སོང་། ཡང་མ་ཤེས་པའི་བློ་ངོར་གྲོལ་ཞིང་། མ་ཤེས་པའི་བློ་ངོར་གྲོལ་ཞིང་ཆུང་ངུ་ཟེར། མ་ཤེས་པའི་བློ་ངོར་གྲོལ་ཞིང་། འོ་མ་ཤེས་པའི་བློ་ངོར་གྲོལ་ཞིང་དེ་ལ་ཚད་མ་གཞན་གྱིས་གནོད་པ་མེད་ན། དེ་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཐལ། བདེན་པ་གཉིས་ཆར་ཆོས་ཅན། མ་ཤེས་པའི་བློ་ངོ་ལ་མ་གྲོལ་བ་ཡིན་པར་ཐལ། བདེན་པ་གཉིས་ཀ་ཆོས་ཅན། ཀུན་རྫོབ་བདེན་པ་རེད། ཨ་ཡ་རེད་རེད། བདེན་པ་གཉིས་པ་ཀུན་རྫོབ་བདེན་པ་ཡིན་པར་ཐལ། ཆོས་སྐུ་དང་ལོངས་སྐུ་གཉིས་ཀ་ཀུན་རྫོབ་བདེན་པ་ཡིན་པར་ཐལ། ཨ་རེད། ཆོས་སྐུ་དང་ལོངས་སྐུ་གཉིས་ཀ་རྫུན་མ་ཡིན་པར་ཐལ། བུམ་པ་དང་བཏགས་ཆ་བདེན་པ་གཉིས་ཀ་རྫུན་མ་ཡིན་པར་ཐལ། བུམ་པ་དང་བཏགས་ཆ་བདེན་པ་གཉིས་ཀ་རྫུན་མ་ཡིན་པར་ཐལ། བུམ་པ་དང་བཏགས་ཆ་བདེན་པ་གཉིས་ཀ་གནས་ལུགས་གྲུབ་རྫུན་ཡིན་པར་ཐལ། རྫུན་མ་ཡིན་ཏེ། རྫུན་མ་ཡིན་ཏེ། རྫུན་མ་ཡིན་ཏེ།